ད་རིང་ཕྱི་ཟླ་11པའི་ཚེས་པ་2ཉིན་བཞུགས་སྒར་ཉེ་འཁྲིས་སུ་རྟེན་གཞི་བྱས་པའི་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱུད་ཆེན་རྗེས་དྲན་ཆེན་མོ་སྲུང་བརྩི་དང་འབྲེལ། རྒྱུད་སྟོད་གྲྭ་ཚང་དང་གྲྭ་ཟུར་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་རྟེན་གཞི་བྱས་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཤར་ཙོང་ཁ་པ་ཆེན་པོ་མཆོག་བར་དོ་ལོངས་སྤྱོད་རྫོགས་པའི་སྐུ་མངོན་དུ་བྱས་ནས་ལོ་600འཁོར་བ་དང་། རྗེ་བླ་མ་ཙོང་ཁ་པ་ཆེན་པོ་མཆོག་གིས་རྒྱུད་ཆེན་ཤེས་རབ་སེང་གེ་དཔལ་བཟང་པོ་མཆོག་ལ་རྒྱུད་འགྲེལ་ཆེན་མོའི་གླེགས་བམ་གནང་སྟེ། གསང་སྔགས་ཀྱི་བསྟན་པའི་བདག་པོར་མངའ་གསོལ་ནས་ལོ་600འཁོར་བ། དེ་བཞིན་རྒྱུད་ཆེན་རྡོ་རྗེ་འཆང་རྗེ་བཙུན་ཀུན་དགའ་དོན་གྲུབ་དཔལ་བཟང་པོ་མཆོག་འཁྲུངས་ནས་ལོ་600འཁོར་བའི་རྒྱུད་ཆེན་རྗེས་དྲན་གྱི་བགྲོ་གླེང་ཚོགས་མགོན་དུ་དབུ་བཞུགས་མཛད་ཡོད་པ་རེད། དུས་ཚིགས་ཁྱད་པར་ཅན་གསུམ་འཛོམས་སྲུང་བརྩིའི་ཉིན། རྒྱུད་སྟོད་གྲྭ་ཚང་དང་གྲྭ་ཟུར་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་སོང་། དེ་རིང་གི་མཛད་སྒོའི་ཐོག་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་ཤར་བྱང་ཆོས་རྗེ་རྣམ་གཉིས་དང་། ཏཱའི་སི་ཏུ་རིན་པོ་ཆེ་མཆོག་གླིང་རིན་པོ་ཆེ་མཆོག་གདན་ས་ཁག་དྲུག་གི་མཁན་པོ་རྣམ་པ་དང་། བཀའ་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ཀིརྟི་རིན་པོ་ཆེ་མཆོག་དེ་བཞིན་མཁན་བླ་སྤྲུལ་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སེར་སྐྱ་མང་ཚོགས་བཅས་པ་འདུ་འཛོམས་བྱུང་ཡོད་པ་རེད། མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇམ་མགོན་བླ་མ་རྗེ་ཙོང་ཁ་པ་ཆེན་པོ་མཆོག་གི་མཛད་རྗེས་ཁག་ཐུགས་དྲན་གསོ་མཛད་པ་དང་། དཔལ་ལྡན་སྟོད་རྒྱུད་གྲྭ་ཚང་ཕྱག་བཏབ་པའི་བྱུང་རིམ་ངོ་སྤྲོད་མཛད་པ་དང་སྦྲགས། ཐོས་པ་རྒྱ་ཆེན་པོ་ཡོད་ཀྱང་བཤད་སྒྲུབ་ཟུང་འབྲེལ་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། གཞུང་ཆེན་ལྟ་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་སྩལ་སོང་། གསང་བ་འདུས་པའི་རྒྱུད་གཞུང་བཏོན་བྱས། ཨ་ནི་གསང་བ་འདུས་པའི་ཟབ་གནད་ཤེས་པ་བྱུང་ན་མཐར་གཏུགས་ན་བྱང་ཆུབ་ཀྱི་སེམས་དང་གཙོ་བོ་སྟོང་ཉིད་ཀྱི་ལྟ་བའི་སྒང་ལ་ཡང་ད་འབྲེལ་དགོས་རེད་པ། དེ་མདོ་ཕྱོགས་ནས་གསུངས་བཞག་པའི་ཨ་ནི་དབུ་ཚད་ཀྱི་གཞུང་། དབུ་ཕར་གྱི་གཞུང་དེ་ཡིན་དེ་ལྟ་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་རེད་སོང་། ས་དེ་འདྲ་ཡིན་དུས། ཁྱེད་རང་ཚོ་ཨ་ད་བར་དུ་ཧུར་ཐག་བྱས་པ་རེད། ད་ད་དུང་ཡིན་ནའི་ཧུར་ཐག་བྱེད་དགོས་རེད། དེ་རིང་གི་དུས་ཚིགས་ཁྱད་པར་ཅན་སྲུང་བརྩི་དང་འབྲེལ། དཔལ་སྟོད་རྒྱུད་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གིས་ངོ་སྤྲོད་གནང་གསལ། ད་འདི་ང་ཚོ་སྔོན་མ་ལོ་གཅིག་ཙམ་སྔོན་ལ་ང་ཚོ་རོབ་ཙམ་སྐད་ཆ་བྱུང་རེད། ད་འདི་རྒྱུད་སྟོད་ཕྱག་འདེབས་པ་པོ་རྗེ་བཙུན་ཀུན་དགའ་དོན་གྲུབ་ཁོང་དེ་ནས་སྐུ་འཁྲུངས་ནས་ལོ་600ཅིག་འཁོར་གི། གཉིས་པ་འདི་རྗེ་རིན་པོ་ཆེ་ད་སྐུ་ཞི་བར་གཤེགས་ནས་ལོ་600ཅིག་འཁོར་གི། ད་གསུམ་པ་འདི་རྗེ་རིན་པོ་ཆེ་དེ་ནས་སྐུ་གཤེགས་པའི་ལོ་དེ་ཨ་ནི་སྔགས་ཀྱི་ནང་ལོགས་ནས་གསང་བ་འདུས་པའི་འགྲེལ་པ་བཞི་སྦྲགས་བྱས་ནས་འགྲེལ་པ་བཞི་ད་དེང་སང་ང་ཚོ་དེ་འཆད་ཉན་བྱས་བསྡད་ཡག་གི་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འོ་དེ་དེ་ནས་གསུང་ཆོས་མ་ཆ་ཚང་གནང་ཚར་དུས་ད་གིན་སྐུ་མདུན་གསུངས་པ་ནང་བཞིན་བྱས་ནས་ཨ་ནི་སློབ་མ་ཚོ་ལ་དེ་འདིའི་བདག་པོ་རྒྱག་ཐུབ་མཁན་སུ་ཡོད་ཟེར་བྱས་བྱས་གསུངས་ཡོང་དུས་ཨ་ནི་རྒྱུད་སྨད་ཕྱག་འདེབས་པ་པོ་རྗེ་བཙུན་ཤེས་རབ་སེང་གེ་གིས་ཨ་ནི་དེའི་བདག་པོ་ཁོང་གནང་གི་ཡིན་ཟེར་ནས་ཞལ་བཞེས་གནང་བ་དང་འོ་འདུག་ཟེར་ནས་ད་འདི་ལོ་603འཁོར་གྱི་འདུག་ཨ་ནི་འདི་ཡིན་དུས་ཨ་ནི་ང་ཚོ་ཡི་ག་སྐུ་མདུན་ལ་ཡང་སྙན་སེང་ཞུས་བྱས་ནས་ཨ་ནི་འདི་འགྲིག་གི་རེད་ཟེར་ནས་ཞལ་བཞེས་ཐོབ་པ་རེད། ཨ་ནི་ཞལ་བཞེས་ཐོབ་ནས་ཨ་ནི་རྡོ་རྗེ་གདན་ལ་བསྟན་བདག་རྣམ་གསུམ་ཁྲི་རིན་པོ་ཆེ་ཤར་བྱང་ཆོས་རྗེ་རྣམ་པ་གཉིས་བྱས་ཨ་ནི་གྲྭ་ཚང་ཁག་11གི་མཁན་རིན་པོ་ཆེ་རྣམ་པ་ཚང་མ་ལ་སྙན་སེང་ཞུས་བྱས་ད་དེ་རིང་འདིར་ངེས་པར་དུ་ཕེབས་དགོས་ཕེབས་རོགས་གནང་ཟེར་ནས་ལོ་གཅིག་སྔོན་ནས་སྙན་སེང་ཞུས་ནས་ཨ་ནི་དེ་རིང་ཚང་མ་འདིར་ཞལ་འཛོམས་ཐུབ་པ་ཐུགས་སུ་བྱུང་ཡོད་རེད། ཨ་རིར་རྟེན་གཞི་བྱས་པའི་རྒྱུད་སྟོད་གྲྭ་ཚང་གི་མཁན་པོ་ཐུབ་བསྟན་དོན་ཡོད་ལགས་ཀྱིས་བགྲོ་གླེང་ཚོགས་འདུ་འདིའི་སྐོར་ལ་ངོ་སྤྲོད་འདི་ལྟར་གནང་གི་འདུག་ཨ་ནི་ད་དེ་རིང་ང་ཚོ་གི་གོ་སྐབས་འདི་བཟུང་ནས་ང་ཚོ་གི་དཔལ་ལྡན་སྟོད་རྒྱུད་གྲྭ་ཚང་འདི་གཙོ་བོ་སྔགས་ཀྱི་ཉམས་ལེན་བྱེད་མཁན་དགོན་པ་གྲྭ་ཚང་ཅིག་རེད། ཡིན་ནའི་དེ་རིང་ང་ཚོ་གི་ད་དེ་མ་ཡིན་པ་ང་ཚོ་མདོ་གི་གྲྭ་ཚང་ད་མདོ་གི་ནང་ལ་སློབ་སྦྱོང་མང་པོ་བྱེད་དགོས་རེད། ད་དེ་རིང་ང་ཚོ་གི་གཙོ་བོ་དེ་ད་ལྟ་སྔགས་ཀྱི་བགྲོ་གླེང་ཉི་མ་གསུམ་གནང་དགོས་རེད། དེ་ནང་ལ་དབུ་བཞུགས་ད་སྐྱབས་མགོན་རིན་པོ་ཆེ་གཙོས་པའི་ད་ད་ལྟ་གདན་ས་ཁག་གི་མཁན་པོ་དྲུག་ཕེབས་ཡོད་རེད། དེ་མ་ཡིན་པ་དགེ་བཤེས་མང་པོ་དང་བླ་ཆེན་ཁག་མང་པོ་ཕེབས་ཡོད་རེད། སྐྱབས་མགོན་སི་ཏུ་རིན་པོ་ཆེ་ཡང་ཕེབས་ཡོད་རེད། དེ་རིང་གི་བགྲོ་གླེང་གི་ཆེད་དུ་ལ་ལའོ།